ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཁ་བརྡ་channel། ཨ་ནི་རྣམ་པ་ཚོ་ད་གནམ་གཤིས་ཧང་སང་ཡག་པོ་འདུག་ར། དེང་སང་ཁ་ལོ་ད་ལུང་པ་ཁ་ཤས་ལ་ད་ཆར་པ་འདྲ་འགོ་ཚུགས་ས་རེད། དཔེ་ཅིག་ཆ་ན་ཕྱི་རྒྱལ་འདྲ་བོ་དང་ལུང་པ་མང་ཆེ་ཆར་པ་འདྲ་རྒྱག་གི་ཡོད་རེད་ལབ་ཟེར་ར། ཨ་ནི་ང་ཚོ་ད་ལྟ་རྒྱ་གར་ལུང་པ་ཧི་མ་ཅལ་ཕྱོགས་ལ་ད་ལྟ་གནམ་གཤིས་ཧང་སང་ཡག་པོ་འདུག་ཨ་ནི་ང་ད་ལྟ་དེ་ཆོས་གླིང་དགོན་པ་ལ་ཡོད་ར། ཨ་ནི་ད་ལྟ་evening walk འགྲོ་དགོས་བསམ་སོང་། ཡིན་ན་ཡང་མཉམ་དུ་རང་ཚོ་ལ་ད་ང་ཚོའི་གྲོགས་པོ་ཡོད་ན་མེད་ན་ཅིག་ཡོད་རེད། ཨ་ནི་བླ་མ་ཡིན་གྱི་ཡོད། བླ་མ་ཁོ་རང་དགོན་པ་ཆོས་གླིང་དགོན་པ་རེད། ཨ་ནི་ཁོ་རང་གིས་དེ་གསལ་བསྒྲགས་ཆུང་ཆུང་བྱེད་རོགས་བྱེད་ལ། ད་ལོ་གསལ་བསྒྲགས་དེ་ག་རེ་རེད་ལབ་ན་རྣམ་པ་ཚོ་གེ་སི་བྱེད་རོགས་བྱེད་ར། དཔེ་ཆ་གཅིག་བྱས་ན་རང་ཚོའི་thumbnail ལ་མཐོང་ས་ཡིན་པ་འདྲ་བོ་འདུག་ཨ་ནི་ག་ལབ་དགོས་རེད་ད། སར་པ་རའི་སི་ཁོ་ག་རེ་ལབ་ན་སྦག་སྦག་རེད་ལབ་ད། སྦག་སྦག་ད་ལྟ་ཐོན་གསར་པ་2025། ཨ་ནི་ལེ་ཊེ་སི། ཨ་ནི་འདི་ག་ལ་སྦག་སྦག་འདི་ཕོ་ཧང་སང་ཡ་གི་ད་རྫིག་པོ། གལ་སྲིད་ལོ་ཆུང་ཆུང་བཏང་ན་ལེན་པོ་རེད། ད་ལོ་ཆེན་པོ་བཏང་ན་ལེན་པོ་རེད། ཨ་འདི་ག་ལ་སྦག་སྦག་འདི་ག་ཅིག་ག་རེ་ཡག་པོ་འདུག་ལབ་ན། སི་སི་ཁོ་ཆེན་པོ་ཧང་སང་ཡ་མ་རེད། གལ་སྲིད་རང་ཚོ་སི་སི་ཆེན་པོ་དགོས་ན་སྣུམ་མང་ཟ་ཡ་ར་ཡང་། རེད་རེད་རེད། འདི་ག་ཅིག་སི་སི་ཁོ་350 རེད་ཆ། ཨ་ནི་མདོག་རྒྱག་ཡོད་སྙིང་རྗེ་མོ་རེད། ད་ཀ་ལར་འདི་རང་ཧང་སང་ཡ་རེད་ར། ཀ་ལར་འདི་གོང་ཆེ་ཤོས་དེ་རེད། གོང་ཆེ་ཤོས་དེ། གོང་ཆེ་ཤོས་དེ། ང་རང་ན་ངེད་ཀྱི་ཟེར་དེ་ཌི་རིམ་བྷའིག་ཆགས་ཀྱི་ཡོད་རེད། ད་ང་ད་ལྟ་ཏི་སིག་ཉོས་མེད་ར། ངེད་ཀྱི་འཆར་གཞི་གཞན་པ་ཅིག་ཡོད་རེད། ང་མ་ཉོ་རེ་ཟེར་ཡོད། གཞན་པ་ང་གལ་སྲིད་རྒྱ་གར་ལུང་པ་ལ་རྦད་མི་ཚེ་གཅིག་བསྡད་ན་ང་འདི་སྦག་སྦག་ཉོ་ཡ་གི་བསམ་བློ་ཡོད་རེད། ཨ་ནི་ང་ཚོ་གཉིས་ཆ་ལ་ད་ལྟ་ཀ་ད་གི་ད་ཡུ་ཊུབ་ནང་འདི་ཁྱབ་བསྒྲགས་ཅིག་བྱེད་རོགས་བྱེད་ལབ་ཟེར་ར། ཨ་ནི་བླ་མ་ཁོ་རང་གི་ཁ་ལོ་ར་ད། རང་ཚོ་ལ་སར་པ་རའི་སི་ཆེན་པོ་ཅིག་ད་ལོ་འཁྲུངས་སྐར་ཉིན་མོ་རང་ཚོ་སུ་ཉོ་ན་ཁེ་བཟང་རེད། ད་དངོས་གནས་ལ་ད་ང་ཚོ་བསྡད་ས་ཁོ་ཧོ་རེ་བིར། གལ་སྲིད་རང་ཚོ་ད་ནི་མ་ན་ལི་ད་དྷ་རམ་ས་ལ་ནོར་བུ་གླིང་ག་ཌལ་ཧོ་སི་འདི་གཡས་གཡོན་ནས་ལྟ་ན་ཁེ་བཟང་རེད་ད། རེད་ད། མགྱོགས་པོ་མགྱོགས་པོ་ཕེབས་རོགས་བྱེད། ཨ་ནམ་བར་དེ། སྦག་སྦག་ནི་གསར་པ་གསར་རྐྱང་རེད། ར། ནམ་བར་དེ་ཟུར་ལ་བཞག་ཆོག་གོ། ཨ་ནི་གོང་ཡར་མར་ཕལ་ཆེར་གཅིག་བྱས་ན་ཡར་མར་ཡར་མར་ཏིས་ཏིས་འགྲོ་ཡ་ཡིན་གྱི་རེད། ཏིས་ཏིས་བྱས་ཡོད་ས་ལ་ཟེར། ཨ་ནི་རང་ཚོ་ཀོན་ཊེག་བྱེད་རོགས་བྱེད། ཨ་ནི་ཨིན་ཇིན་ཧང་སང་ཡག་པོ་རེད། ཨ་ནི་མཉམ་དུ་ངས་སྦག་སྦག་དེ་ད་ལྟ་འདི་སྒང་ལ་ཞོན། ཨ་ནི་བཏང་། བཏང་། ཨ་ནི་ག་འདོད་འདུག་ལྟ་རོགས་བྱེད་ཁྱེད་རྣམ་པ་ཚོ། ཨ་ནི་འདི་སྒང་ལ་ཀི་ལོ་མི་ཊར་མང་པོ་བཅད་རེད་མོ། ཀི་ལོ་མི་ཊར་ཡོད་ཉུང་ཉུང་འགྲོ། ཨ་ནི་བསམ་བློ་བཏང་ད་གལ་སྲིད་ང་ཚོ་སྦག་སྦག་བདག་པོ་དེ་དགོན་པ་གྲྭ་པ་བྱས། ཨ་ནི་རང་ཚོ་རྣམ་པ་ཚོ་གེ་སི་ད་གལ་སྲིད་བླ་མ་རྣམ་པ་ཚོ་ཡིན་ན་ཞེ་དྲག་འགྲོ་གི་མ་རེད་ཡ། ཕྱི་ལོགས་ཞེ་དྲག་འགྲོ་གི་མ་རེད། ཨ་ནི་དེ་བསྡད་པ་རེད། ཨ་ནི་ཁོ་རང་གི་ཉོ་རི་ཟན་ནི་ཁ་ལ་ནི་ཁོ་རང་དེ་དགོན་པ་ཅིག་ཅིག་ད་ལས་ཀ་ལས་བྱེད་པ་ཅིག་རེད། ཨོ་ཤིན་ཉོས་ཡོད་རེད། ཨ་ནི་ཀི་ལོ་མི་ཊར་དཔེ་ཉུང་སེ་ཉུང་ཉུང་། ཨ་ནི་སྦག་སྦག་ཧང་སང་གི་གཙང་མ་གཙང་རྐྱང་། ཨིན་ཇིན་ཡག་པོ། ད་ལྟ་བར་དུ་བཅད་བརྡབ་མྱོང་མེད་རྒྱུ། བཏང་ནས་དཔེ་ཡག་པོ་རེད་ད། རང་ཚོ་ཡ་ང་ཚོ་གི་རྫུན་མ་ལབ་ཡོད་ན། སོ་སོ་དེ་ལ་ཕེབས་བཏང་ར། ཨ་ནི་ཤི་ནས་ཁུར་ར། རེད། ཨ་ནི་ཉོ་དུས་རང་ཚོ་བསམ་བློ་བཏང་། ཨ་ལ་དང་པོ་དང་པོ་ལྟ་ག་ཤོག་དང་པོ་ཉོ་རེད། རེད། རེད་མ་རེད། རེད། ཨ་ཡ་དེ་སྦག་སྦག་དེ་འདིར་དེ་གཙོ་བོ་དེ། ལྟ་ག་ཡོད། ཨ་ནི་ད་ཞོ་བཏང་། ད་ཀ་ད་བྷའི་གི་ང་ཚོ་ཡུ་ཊུབ་ཆེ་ནལ་ཀ་ད་བྷའི། ང་ཚོ་གི་ད་ང་ཚོ་ཀ་ད་བྷའི་ལབ་དགོས་རེད་ད། དངོས་གནས་ན་ཁོ་རང་གི་ཆེ་ནལ་མིང་ལ་ཀ་ད་ཕ་སྐད་ཡོད་དུས་ཟེར་བ། ཀ་ད་ཕ་སྐད་ཀྱི་ ཨ་ཞང་ལ་ལབ་ཚར་ན་འགྲིག་རེད་ད། ག་ལབ་རེད། ཨ་ཞང་ལབ་ན་འགྲིག་རེད། ཨ་ཞང་། ཨ་ཞང་ལབ་ཡོད་ད། ཨ་ཅག་ལབ་མེད་ད་ཡང་། ཡ་ཡ་ད་སྦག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 ་དེ་འགྲེལ་བཤད་སྐྱོན་ད་ད་ག་རང་། ད་སྦག་སྦག་དེ་འདྲ་བོ་བྱས་ན། Royal Enfield Classic 350། ཨ་མོ། དེ་ནང་ལ་ནི་ཊོབ་མོ་ཌེལ་དེ་རེད། ཊོབ་མོ་ཌེལ་ཡིན་པ་མ་ཟད་འདི་སིལ་ཝར་ཀ་ལར་ཟེར་འདི་ད་གསེར་མདོག་དངུལ་མདོག་དེ། སྦག་སྦག་ནང་ནས་གོང་ཆེ་ཤོས། ཚོན་མདོག་ནང་ནས་གོང་ཆེ་ཤོས་དེ་རེད། སྦག་སྦག་ཡོད་ཟེར། སྦག་སྦག་གཞན་པ་དང་འདྲ་གི་མ་རེད། དེ་སྒང་ལ་ད་ལྟ་འདི་ལེག་གཱཌ་ལབ་ཀྱི་རེད་བ། འདི་ཁོ་རང་གི་ཡོད་ཐེབས་པ་འགའ་ཡོད་རེད། འདི་ལག་པ་ཉེ་བ་རག་གི་མ་རེད་ད། ཨོ་འདི་དགའ་ཤག་ཡོད་རེད། ཨིན་ཇིན་གཱཌ་ད་ཚང་མ་འདི་ཁོ་རང་ལ། ཚང་མ་དགའ་ཤག། འདི་ཁོ་རང་ལ་གོང་ཆེན་པོ་ར། འདི་ཁོ་རང་ལ་སྟོང་ཕྲག་3000་4000ཡིན་བསམ། ཨོ་སྟོང་ཕྲག་གསུམ་བཞི་ཅིག་རེད། འདི་དགའ་ཤག་རེད། དེ་ལ་སྟོང་ཕྲག་གསུམ་བཞི་ཅིག་རེད། འདི་བ་འདི་ལ་བར་ད། འདི། ད་འདི་ལ་ཁོ་རང་ལ་ཡང་གོང་ཆེན་པོ་རེད། འདི་ལ་3000་4000། འདི་ལ་ཨེ་འདྲ་འགྲོ་རེད་ལ་ཟེར། 3000་4000 བསམ་བཏང་ད། ཁེ་བཟང་ཡོད་རེད་ད། སྦག་སྦག་ཅིག་ད། མདོག་རྒྱག་ཅིག་བཏང་ན་ད་ད། ཧང་སང་ཡོད་རེད། ཧང་སང་རྫིག་པོ། ཨ་ནི་གློག་པུ་ར་འདི་རེད། LED། LED ལབ་མ་རེད། དཀར་པོ་འདི་རེད། འདི་ཚང་མ་འདི་རེད། འདི་ཚང་མ་ཅར་ཨེ་འདི་ག་རེད། འདི་ཨ་ནི་དཔེ་མི་སྲིད་སྙིང་རྗེ་མོ་རེད། ད་ད་ལྟ་སྦག་སྦག་བཀྲུས་ཡོད་མ་རེད། ད་མ་བཀྲུས་ནས་གཞན་པ་ལས་ན་འདི་ཚོ་ཡོད་མ་རེད་དེ། འདི་ཀ་ལ་ཆི་དང་བྷི་རེག་སོགས་ལ་འདི་ཁི་རི་འདི་ཕྱི་ཕྱོགས་འགྲུལ་བ་ཕྱིན་འདུག་བ། དེ་ཚོ་ཚང་མ་ཡོད། གཞན་པ་ཚོ་ལ་འདྲ་བ་ཡིན་ན་ཡོད་མ་རེད། ཡིན་ཡ་དེ་འདྲ་སྦག་སྦག་ཡོད་རྫིག་པོ། རྣམ་པ་ཚོ་ཟེར་རོགས་བྱེད། གློག་དེ་ཚོ་འབར་ན་ཉན་རྒྱུ་ཡོད་རེད་ཡ། གློག་འདུག་གློག་འབར་འདུག་ནམ་བར་ད་ལྟ་HP53། ང་ཚོའི་བིར་གྱི་སྦག་སྦག་རེད། པ་ལང་པུར། སྐད་ཚུར་འཛིན་དགོས། ཨ་མ་རེད། ཧང་སང་ཧང་སང་། རེད། ད་སྐད་ཅིག་ཉན་ན། སྐད་ཡག་པོ་རེད། ད་སྦག་སྦག་དེ་སྐད། སྐེ་ཁོ་ར་ཕྱི་དྲགས་མ་ཡིན་པ་ཆོ་དྲགས་མ་ཡིན། ཁ་ཤས་ཀྱིས་ཡང་དུམ་བུ་གསར་པ་བསྒར་ནས་ཅིག་བྱེད་ཀྱི་འདུག་མོ་ཌི་ཕའི་བྱེད་ཀྱི་འདུག་དེ་འདྲ་ཁྱོན་ནས་བྱེད་དགོས་ཡ་ཡོད་མ་རེད། ད་ལྟ་རེས་སྟེར་མ་རེད། ད་ངེད་ཀྱིས་དེ་མ་རེས་སྟེར་གྱི་རེད་ད། འོ་དེ་འདྲ་རེད། དེ་འདྲ་ཡག་པོ་འདུག་འདི་ག་ཚོད་འགྲོ་འདུག་བསྟན་ད། ཀི་ལོ་མི་ཊར་འདི། ཀི་ལོ་མི་ཊར་5226་མ་གཏོགས་འགྲོ་མི་འདུག་ཨ་ཙི་འགྲོ་ཡོད་མ་རེད། ཡ་ཡ་ཡ། 5000། འོ་དེ་འདྲ་རེད་ཤག་དངོས་གནས་སྦག་སྦག་གསར་པ་གསར་རྐྱང་རེད་ད། དིར་ཟེར་ཡ་དང་ལྡབ་ཟེར་ཡ་དང་དེ་འདྲ་ད་ཐུགས་ཆེ་ཡོད་མ་རེད། ཅེས་པ་ཧང་སང་ཡག་པོ་ཡོད། རྫིག་པོ་དེ། ཁོ་རང་གི་འདི་པར་རིས་དེ་བཏང་ར་མ་གཏོགས་གཞན་པ་བཏང་ཡོད་མ་རེད། ཧ་ལས་པར་ཛ་ད་དེ། ད་ལྟ་ཆུ་ཤིང་འདྲ་བོ་བཏང་ཡོད་མ་རེད་མ་གཏོགས་ད་དེ་ལས་འོས་ ད་དེ་སྦག་སྦག་ཉོ་ན་སུ་ཡིན་ཁེབས་ཚར་བྱ། རྡོ་རྒྱ་མེད་ན་བས་རྫིག་པོ་བྱ་ཚར། སྦག་སྦག་བར་རྫིག་པོ་ར། ད་ཕོ་གསར་རྫིག་པོ་ཞིག་བཏང་ན་དེ་ལས་ལེན་པ་ཡོད་རེད། རྒན་ལོ་ཆེན་པོ་གི་བཏང་ན་ལེན་པ་ཡོད་རེད་དེ། རེད་བ། རེད། ལོ་ཆེན་པོ་གི་བཏང་ན་ཡོད་ལྷོད་ལྷོད་འདྲ་བོ་ཉབ་སྟེར་པོ་འདྲ་བོ་ཆགས་ཀྱི་རེད། ང་རང་ནི་ལོ་ཕོ་གསར་ལོ་ཆུང་ཆུང་དང་ ལོ་ཆུང་ཆུང་གི་བཏང་ན་ཡང་སྙིང་རྗེ་ཡོད་རེད། ད་ལྟ་རྒན་གཞོན་སུ་འདྲ་བོ་ཅིག་གི་བཏང་ན་ཡང་སྙིང་རྗེ་ཡོད་རེད། ཝའོ་ཝའོ། ག་རེ་འདུག་ཧང་སང་། ལེན་པོ་འདུག་དཔེ་ཡག་པོ་དཔེ་ཡག་པོ་རེད། ལེན་པོ། ད་འདི་ཚོ་ཚང་མ་དེ་འོད་རྒྱབ་དེ་ངེས་དེ་རེད། ཀྲོམ་རེད་ཀྲོམ། འདི་རེད་འདུག་ཨ། འདི་ཀ་ལར་ཅིག་འདུག་ཨ། ཚོན་མདོག་དེ་ནང་ནས་གོང་ཆེ་ཤོས་དེ་འདི་རེད་འདུག་ཨ། འདི་ལ་ཀྲོམ་རེད། ཀྲོམ་ཀྲོམ་གི་རིན། འོ་འདི་དེ། འདི་ལ་བླེག་ཡོད་རེད། ཀྲོམ་གི་རིན་ཡོད་རེད། དེ་འདྲ་རེད། ད་ཆུ་བཟང་ཁོ་རང་འདྲ་བོ་ཅིག་གི་བཞོན་ན་ཡིན་ན་ཨ་ནི་ཚར་ཅིག་བཞོན་ད་ཡ། ཧང་སང་། ཕོ་གསར་རྫིག་པོ་ཅིག་གི་བཞོན་ན་ད་ཚར་ད། འདི། འདི། ད་ལབ། ད་ལབ་ག་འདྲ་འདུག་ཡ་ཡག་པོ་ཅིག་བཞོན་ད། ཡག་པོ་ཅིག་བཞོན་ད། ད་འདི་རེད་ལེ། ད་དེ་འདྲ་རེད། ཨོ་གལ་སྲིད་འདོད་པ་བྱུང་མཁན་འདྲ་བོ་ཡིན་པ་ཡིན་ན། ཨ་ནི་ཁོ་རང་བདག་པོ་གི་ཁ་པར་ཨང་གྲངས་དེ་དེའི་གོང་ལ་བཞག་བཞག་ཡོང་གོ། ཨ་ནི་དེ་ལ་འབྲེལ་བ་གནང་རོགས་གནང་ཞུ་གི་ཡོད་བ། ཨ་ནི་གོང་ཚད། ཨ་ནི། ལོ་ཚང་མ་མཉམ་དུ་འབྲེལ་བ་འདུག་དེ། འདི་གཉིས་བརྗོད་དེ། ཧང་སང་ཧང་སང་། ད་ལབ། 21་འདྲ་བོ་ལབ་འདུག་ཨ་ནི་ཁོ་རང་ལ་འབྲེལ་བ་བྱེད་ད་ཡ་མ་དེ་ཚོ་འགྲོ་རྒྱུ་ཡོད་སྲིད་པ་རེད་ཤག་ཨ་ནི་ཁོ་རང་ཁ་པར་འགྲོ་དེ་དེ་བཞག་ཡོང་གོ། ཨོ་དུ་སི་རེད། ངའི་རྒྱབ་ལ་བསྡད། ངའི་རྒྱབ་ལ་བསྡད། ཡ་ད་ང་རྒྱབ་ལོག་རྒྱབ་འོ། ད་ང་ཚོ་གཉིས་སྐོར་ར་ཞིག་རྒྱག་འོ་ར། སྐོར་ར་ཞིག་རྒྱག་ག་འདི་འདི་ཅིག་ད། ཡ། ཕ་སུ་འགྲོ། མི་འགྲོ་འགྲོ། ཡ། ག་འདྲ་འདུག་ཚོར་བ་ག་འདྲ་འདུག་ད། ཧང་སང་ཧང་སང་། དེ་ཧང་སང་ཧང་སང་ཧང་སང་། ཡིན་པ་ར། ཨེ་ཀྱིའུ་དེ། སྦག་སྦག་ཡག་ཤོས་བུ་ལེཊ་ཟེར་དངོས་གནས་སུ་གཞན་པ་དེ་འགྲོ་མི་འདུག་ད་དེ་མོ་ཊར་བློག་བྱས་ནས་ཕེབས་དགོས་རེད་ད། ལ་དྭགས་འགྲོ་རེད། ལ་དྭགས་འགྲོ་རེད། ཇམ་མུ་འགྲོ་རེད། མ་ན་ལི་འགྲོ་རེད་ད་ལབ། དེ་སྦག་སྦག་དེ་བུ་ལེཊ་རྙིང་པ་དང་འདྲ་གི་མི་འདུག་ད་སོབ་སོབ་ཞིག་ཅིག་འདུག་ཨ། ཨེ་སོབ་སོབ་འདུག་ཡག་པོ་འདྲ་བོ་འདུག་འདུར་སིང་མེད་འགྱོ་ད། ཨ་ནི་ག་ལ་བར་ད་ཅིག་བཏང་ནས་གྲོགས་ཡག་མོ་འདྲ་བོ་དང་ཞུ་ཅིག་འདུག་རོ། དེ་སྐྱེ་བོ་དེ་ད་དེ་འོ་ན་སོང་། ཨ་ནི་སྐད་དེ་སྙན་པོ་ཞུ་འདུག་ཨ། སྐད་ཨེ་སོབ་སོབ་འདུག་སོབ་སོབ་ཡོད། གྲོགས་ལ་བར་ཟེར་འོ་ན་སོང་། སྐད་དང་ཧ་ཅང་སྐད་ཆེན་པོ་མ་ཡིན་པ། ཨ་ནི་ཆུང་ཆུང་མ་ཡིན་པ། ང་འགྲོ་ནས་ལྡི་ལི་འགྲོ་ཟེར་ཉོ་བ། ལྡི་ལི་འགྲོ་ཨ་མ། སྐོར་ར་ཞིག་རྒྱབ་སྦག་སྦག་ཟ་བ་ར། ད་གི་མདུན་མདུན་དེ། ཕྲོན་བེག་བེག་དེ་བེག་ག་འདི། བེག་ཅོ་བེག་ལག་པ་དེ་སིང་དེ། མ་རེད་མ་རེད། འདི་ནི། འོ་དེ། ག་འདི་ལ་ཡིན། འདི་སིང་དེ་ཨ་ནི་སྐོར་ར་རྒྱག་སི་དེ། ཨ་ལེ་འདི་ནི་ལ་ཡིན་པས། ཨོ། ད་ང་ཚོ་གཉིས་ཆ་དེ་ཡང་མཐོང་དགོས་ར་ཡ། སྦག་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 ང་ལ། ཤོར་ཡོང་ན་ཤོར་ཡོད་པས། ཨ་རམ་ཅན། ཨ་ལེ་ཤོར་ཡོད་ཤོར་ཡོད། ཡིན་པ་ར། ཡ། ཨ་ནི་སུ་བརྩི་བ་དོ་ནི། པ་པ་བརྩི་བ་དོ་ཁྱོད་ཚོ་བརྩི་བ་དོ་ང་བརྩི་བ་དོ། ཀ་ད་ཡིན་པ་ར་ཡ། ང་ཚོ་ཡོད་མ་ར་ང་ཚོ་ལུགས་སྲོལ་མ་ར། ད་ང་ཚོ་རྫིག་པོ་ཡོད་མ་ར་ང་ཚོ། ད་ངས་ཧ་ལ་འོ་ལ་ནི་ར། སྦག་སྦག་དེ་ང་ལ་སྐྱིད་པོ་འདུག་ད་དངོས་གནས་ལ་ལ་དྭགས་འགྲོ་ཡ་འདྲ་བོ་དང་གཅིག་མ་ན་ལི་འགྲོ་ནི་དཔེ་སྐྱིད་པོ་ཟེར། འཁྱམ་འཁྱམ་སོ་སོ་ཡ། སོ་སོ་གྲོགས་པོ་མཉམ་དུ་ཡར་མར་འགྲོ་ཡ་དང་བའིག་རའིཌ་བྱེད་ལ་ཧང་སང་ཡག་པོ། ཡ་ཡི་བདེ་བོ་དེ་ད་གོ་ཡ་ཡི་བདེ་བོ། ཁོག་སྟོང་ཁོག་སྟོང་ལ་འཛུལ་ཧ་གོ་མི་འདུག་དཔེ་མི་སྲིད། ཅེས་མི་འདུག་ཡ་ཡི་སྐྱིད་པོ། ད་འདི་རྡ་རམ་ས་དང་བི་རི་ཅོན་ཏ་ར་དང་མ་ན་ལི་དང་ད་དེ་ཧི་མ་ཅལ་ག་བ་ཡིན་ན་སྟབས་བདེ་པོ་རེད་བ། ཨ་ནི་དེ་ནི་ཕ་ལྡེ་ར་ལྡུན་དུ་བ་ལ་ཞེ་དྲག་དཀའ་ལས་ཁག་པོ་གང་ཡང་མ་རེད་བ། མ་རེད་མ་རེད། ལྡི་ལི་དུ་ཡ་ཡོད་ཡིན་པ་ཡིན་ན་ཡང་། རེད་བ། ར། ཨོ་ཁེ། ད་ཏུ་སི་ཡིན་པ་བྱེད་ར། ཨ་མ་ཡོད་སྐྱིད་པོ་བྱུང་ཟེར་དངོས་གནས་སོང་། ད་ཚོར་བ་ག་རེ་འདྲ་བྱུང་སོང་ད་དེ་བཏང་ནས། ཡོད་སྐྱིད་པོ་འདུག་མའིག་སྒང་ལ་ཡོད་བསམ་སོང་འདུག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 ་ཡིན་ན་ཁྱེད་འཇོན་ཞིག་ཡོད་ཀྱི་ར། ཚོར་བ་ཡོད་སྐྱིད་པོ་བྱུང་སོང་བ་ཚོར་ར་སྦག་སྦག་ད་སྤྱིར་བཏང་ཁྱོད་སྦག་སྦག་མང་པོ་བཏང་མྱོང་ཡོད་རེད་བ། འདྲ་མི་འདྲ་མང་པོ་བཏང་མྱོང་། སྦག་སྦག་མང་པོ་བཏང་མྱོང་ཡོད་རེད། ཨ་ནི་བུ་ལེ་ཊི་འདྲ་མི་འདྲ་བཏང་མྱོང་ཡོད་རེད། དེ་ནང་ནས་ཏོག་ཙམ་ཚོར་བ་མ་འདྲ་འདྲ་བོ་འདུག་ཨེ་དེ་བཏང་དུས་ཙམ་པ་ལ། སྐྱིད་ཤོས་བུ་ལེ་ཊི། བུ་ལེ་ཊི། ངའི་ཅིག་ཕེ་ཝ་རི་ཊི་ཕེ་ཝ་རི་ཊི་ངའི་བུ་ལེ་ཊི་རེད། སྦག་སྦག་ནི་གཞན་པ་ང་KTM་འབྲུག་ལའི་འདྲ་བོ་དང་ང་མང་པོ་དགའ་བོ་བྱེད་མེད་ར། ཡོད་ན་མེད་ན་Bullet is the best. བུ་ལེ་ཊི་འདི་དེ་ལས་དམིགས་བསལ་སེམས་ཅན་ཚོ་ཨེ་འདི་སེམས་པ་དེ་ད་ངས་ཁོ་ལ་ལབ་དགོས་རེད། སེམས་ཅན་ཨེ་དེ། ཨ་ཡོ་ད་ཟེར་ཤོག་དེ་ཚུར་ཡོང་དགོས། ཚུར་ཡོང་ལག་པ་འདི་སེམས་པ་དེ་ལག་པ་ཡོད་པ་ཡོ་འདི་སེམས་པ་དེ། ཨ་ཀི་སོག་པོ། Hello guys. ཨོ་འདི་སྟེ། Hello guys. ད་རྣམ་པ་ཚོ་འདི་ལྟ་ཡིན་པ་ཟེར་ས་གཙོ་བོ་དེ་རང་ཚོ་ལ་ག་རེ། གཙོ་བོ་དེ་རེད། གཙོ་བོ་དེ་རང་ཚོ་ལ་དེ། ང་རང་ཚོ་གི་དགོན་པ་གི་བླ་མ་གི་སྦག་སྦག་གོང་ཁེ་བོ་བཙོང་གི་རེད། ཨ་ནི་སར་པ་རའི་ཛི་རེད། རང་ཚོ་ལ་འཁྲུངས་སྐར་ཉིན་མོ་གི་གིཕ་ཊི། སྐྱོན་ཅི་ཡང་ཡོད་མ་རེད། གཞན་པ་དངོས་གནས་ཉོས་ན་དེ་དུས་བླ་མ་ཁོ་རང་གི་ལོ་ཚོད་ཟིན་པ་ཡར་མ་ཕྱིན་ན་ད་ང་འབུམ་གསུམ་མ་གསུམ་འགྲོ་ད་ད་ཡིན་ནའི་ད་ལྟ་གོང་ཧང་སང་ཡག་པོ་ཆགས་ཡོད་རེད་ད། Biggest offer ལབ་ཡ་ཅིག་འཁྲུངས་སྐར་ཉིན་མོ་གི་ཨོ་ཕར་རེད་ལབ་ཡ་རྣམ་པ་ཚོ། ཨོ་ཡ། ཡ་ཡ། ཡིན་པ་བྱེད་རོགས། ད་ཡིན་པ་བྱེད་ད། ཡ། གི་པོ་གི་པོ་ཀོན་ཊེག་བྱེད་རོགས་གྱིས། ཁ་པར་ཨང་གྲངས་དེ་བཞག་ཡོད་ར། རོགས་བྱེད་མ་གཏོགས་སུ་ཉོ་འགྲོ་ཧ་གོ་མ་རེད། ད་སུ་ངན་ལས་སོང་ན་དེ་ཉོ་འགྲོ་གི་རེད་རོགས། རྗེས་ལ་འགྱོད་པ་སྐྱེ་གི་རེད། ད་མ་ཉོས་ན་དངོས་གནས་ལན་ད་མགྱོགས་པོ་མགྱོགས་པོ་ཉོ་རོགས་གྱིས། ལགས་སོ། ཡ་ཐུགས་རྗེ་གནང་། ཨ་ནི་སུ་ཉོ་ན་བཀྲ་ཤིས་བདེ་ལེགས་ཡོང་བའི་སྨོན་འདུན་ཞུ་གི་ཡིན། ཚང་མ་ཚེ་རིང་། ཚེ་རིང་། བའི།